ད་ཁྲག་ཆུ་སྒུར་བྱེད་རེད་བ། ཁྲག་ཆུ་སྒུར་བྱེད་ཟེར་དུས་དོན་གཅིག་གི་གཅིན་སྐྱུར་ཞེས་བྱ་བ་དེ་རྨ་ཁར་བཏབ་ཡས་རེད་འདུག་ག། མར་གསར་པ་དེ་འདྲའི་གི་ཁུ་བ་ལ་ཡར་བཏབ་བྱས་བྱས་ཨ་ནི་རྨ་ཁ་ལ་ཡར་རྒྱག་ཡས་ཀྱི་སྨན་བྱས། ད་འདི་ཁྲག་གཅོད་ཡས་ཀྱི་གཉེན་པོ་ཁོག་སྨན་དེ་ལ་ཡང་ཁྲག་གཅོད་གུར་གུམ་རྒྱས་པ་ཞེས་པའི་སྨན་སྦྱོར་འདི་ནི་བྱང་པ་ལྷུན་ལྡིང་པ་བདུད་རྩི་འགྱུར་མེད་ཀྱིས་མཛད་པ་དང་། དེའི་སྦྱོར་བ་ནི་རྒྱུད་དོན་དགོས་འདོད་ཀུན་འབྱུང་ལས། ཟུར་མིག་ཅན་དགོས་གུར་གུམ་དོམ་ལ་ཞོན། སེན་མིག་ཅན་ལ་ཙན་དན་དམར་པོའི་གོས། རྒྱལ་མཚན་དང་ལྡན་དབུ་ལ་གསེར་ཏོག་བསྣམས། བསྣམས་ཡིན་ས་རེད། གསེར་ཏོག་མནན་ཟེར་བཞིན་འདུག་བསྣམས། ས་འཛིན་བཟང་པོའི་གྲོགས་སུ་བུ་ཤིའི་རྟགས། མེ་ཡིས་བསྐོར་བའི་པྲ་ནི་གྲངས་མེད་དབུས། ད་འདི་ཚོ་གང་སྐབས་དེ་དུས་གབ་ཅིར་བ། སྨན་གྱི་གབ་བསྡད་པའི་སོར་གྱི་ཟུར་མིག་ཅན་དགོས་ཟུང་། ད་འདི་ང་རང་ཚོ་ཟུར་མིག་ཅན་དགོས་ཟེར་བཞིན་འདུག་ག། ཟུར་མིག་ཅན་དགོས་ཟེར་ཡ་དེ་ལ་ཡང་དཔེར་ན་ཁ་ཤས་ལ་ཡང་ནད་ཁྲག་བྲལ་བཅུག་དགོས་རེད་བ། སྨུག་པོའི་ཁྲག་ངན་ལ་སོགས་པ་ཁྲག་ནག་དུད་ཁུ་ལ་སོགས་པ་ཁ་ཅིག་ཕྱིར་བཏོན་བཅུག། ད་དེ་ནས་ཏོག་ཙམ་ཏོག་ཙམ་ནས་དེ་ལུས་ཟུངས་གསོ་ཡ་དང་དེ་འདྲ་ཡོད་པ། ནད་ཁྲག་ཟེར་དེ་ཕྱིར་འབྱིན་པར་བྱེད་པ། ད་ཡིན་ན་ཡང་ད་ཅིག་གི་ཁྲག་འདོན་བཞིན་དུ་ལུས་ཟུངས་ཀྱིས་མ་ཁྱོག་པ་དེ་འདྲ་ཡིན་ལམ་སང་བཅད་དགོས་རེད་བ། འོ་དེ་དང་དེ་ལ་སོགས་པ་ཟུར་མིག་ཅན་དགོས། ད་ག་ནང་བཞིན་ང་རང་ཚོས་གཏར་ཁ་རྒྱག་པའི་དུས་ཚོད་ལ་སོགས་པ་ད་ལུས་ཟུངས་ཀྱིས་མ་ཁྱོག་པ་ཡིན་ན་ད་དེ་ཚོ་གང་གཏར་དགོས་གཏར་མི་རུང་བ། གཏར་དགོས་ཀྱང་གཏར་མི་ཕོད་པ་ཟེར་དགོས་ཡོད་པ། གཏར་ཁའི་སྐབས་ལ་འོ་དེ་འདྲ་ལ་སོགས་པ་ལ་སྨན་བཏང་བྱས་ཀྱང་ཡང་དེ་བྱེད་ཡ། ཡང་འདི་ཚོ་ལ་ཡང་ད་གང་ལྟར་ནད་ཁྲག་འགྲོ་དེ་ཕྱི་ལོགས་ལ་འདོན་བཅུག་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ལུས་ཟུངས་ཀྱིས་མ་ཁྱོག་པ་ལ་སོགས་པ་དེ་འདྲ་ཡིན་ན་ཟུར་མིག། འོ་དེ་བཅད་དགོས་པ། ངེས་པར་དུ་བཅད་དགོས་པ་དེ་ལ་གུར་གུམ་དང་དུམ་མཁྲིས། ཨ་ནི་སྲན་མའི་རྒྱན་ལ་ཟེར། སྲན་མའི་མེ་ཏོག་ང་རང་ཚོ་དེ་ཡོད་པ། ཇ་བ་ཙི་ཙི་སྨན་པ་ཟེར་དགོས་ཡོད་པ། སྨན་ལ་ཙན་དན་དམར་པོ་བཅས། རྒྱལ་མཚན་བཅས། གསེར་མདོག་དེ་གསེར་སྨན་བཅས། འབྲི་སྟ་ས་འཛིན། འོ་ད་གྲོགས་ལ་པུ་ཤིའི་རྟགས་ཞེས་བྱ་བ་དེ་པུ་ཤི་རྩི། མེ་ཡིས་བསྐོལ་བའི་པྲ་ནི་ཟེར་དེ་པྲ་ནི་ཟེར་དེ་ཆུ་ཁོལ་རེད་བ། ཆུ་མེ་ཡིས་བསྐོལ་བའི་གི་ཆུ། ད་ཆུ་ཁོལ་ཟེར། གྲང་མོ་ཞེས་བྱ་བ་དེ་ཆུ་ཁོལ་གྲང་རེད་བ། ལག་ལེན་སྐབས་སུ་གངས་ཆུ་དབུལ་ཞེས་པའང་འདུག། ལག་ལེན་སྐབས་ལ་གངས་ཀྱི་ཆུ་དེ་འདྲ་གི་ཕུལ་ཤོག་ཕུལ་བྱེད་ཀྱི་སྨན་མདའ་དེ་ཞེས་གསུངས་པ་ལྟར་ཙན་དན་སྦྱར་བའི་སྨན་མཆོག་ཁྲག་གཅོད་གུར་གུམ་རྒྱས་པ་ཞེས། གུར་གུམ་རྒྱས་པའི་སྦྱོར་བ་གཞན་དང་མི་བསྣོལ་བའི་ཕྱིར་དུ་ནུས་པ་དང་གཙོ་བོའི་སྦྱོར་བ། ཁྲག་གཅོད་མདུན་འདིར་བཞག་པ་རེད། ད་ང་རང་ཚོའི་བློན་པོ་གུར་གུམ་འདུས་པའི་སྦྱོར་བ་14ཡོད་པ། གུར་གུམ་བཅུ་གང་འགྱུར་བ་གཙོ་བོ་ལ་ཞེས་བྱ་བ་ལ་སོགས་པ་དང་། དེ་ནས་མར་བྱས་བྱས་ཨ་ནི་གུར་གུམ་འདུས་པའི་སྦྱོར་བ་14དེ་ལ་ཡང་ཙན་དན་བསྣན་པའི་ཙན་དན་བརྒྱད་སྦྱོར་14། ག་བུར་བསྣན་པའི་ག་བུར་དགུ་སྦྱོར་14ཟེར་ཡོད་པ། ང་རང་ཚོ་ཆད་མེད་ལེའུའི་ནང་ལོགས་ལ་བློན་པོ་གུར་གུམ་འདུས་པའི་སྦྱོར་བ་མང་པོ་ཡོད་པ། བྱས་ཙང་གུར་གུམ་འདུས་པའི་སྦྱོར་བ་གཞན་དང་མི་བསྣོལ་བའི་ཆེད་དུ་ཁྲག་གཅོད་གུར་གུམ་འདུས་པ་མཛད་པ་རེད། འོ་འདུག་སེ་བྱས་བྱས་མི་བསྣོལ་བའི་ཆེད་དུ་ནུས་པ་དང་སྦྱོར་བའི་གཙོ་བོ། སྦྱོར་བའི་གྲངས་ལས་མིང་དུ་བཏགས་པར་མཛད་པ་འགའ་ཞིག་བཟི་སྨན་གྱི་ནུས་པ་བསིལ་བ་དང་ལྡན་པའི་ཙན་དན་གྱིས། ཚད་དང་ལྡན་པ་སྦྱོར་བ་ཙན་དན་འདི་གིས། ཨ་ནི་སྨུག་པོ་གྱེན་དུ་བརྡོལ་ལམ་ཐུར་དུ་རལ་ཞེས་བྱ་བ་དེ་སྨུག་པོ་མ་ཞུ་བའི་གནས་སུ་བྱས་ཏེ་གྱེན་དུ་ཁྲག་རུལ་དུད་ཁུར་སྐྱུག་པའམ། སྐྱུགས་ཏེ་བརྡོལ་བའམ། ཡང་ན་མ་ཞུ་བའི་གནས་སུ་བྱས་པ་དེ་ཐུར་དུ་རལ་ཏེ་ཁྲག་སྣ་འཁྲུ་བ་སོགས་ཀྱི་རིགས་དང་། གྱེན་ཐུར་གཉིས་ལ་ཡང་གྱེན་ཐུར་གཉིས་ནས་སྨུག་པོའི་མཚོ་བརྡོལ་ན་ཟེར་དེ་འདྲ་ཡོད་པ། ཁ་ཤས་ལ་ཡང་ང་རང་ཚོ་རྒྱལ་དབང་དགུ་པའི་ཁ་སྒྱུར་གཅིག་ནང་ལ་འདྲ་ཡོད། གྱེན་ཐུར་གཉིས་ནས་སྨུག་པོའི་མཚོ་བརྡོལ་ན། ཨ་ནི་སྨན་འདི་ཐུན་ཕྲན་རེ་རེ་ཆོག་ཟེར་ཡ་དེ་འདྲ་ཡོད་པ། འོ་དེ་ཚོ་གང་ལྟར་ཁྲག་གཅོད་ཀྱི་རིགས་དེ་འདྲ། འོ་དེ་འདྲ་སྐབས་ལ། ད་འདིའི་སྐབས་ལ་ཨ་ནི་གྱེན་ཐུར་གཉིས་ནས་ཁྲག་ངན་བརྡོལ་བའམ་འཁྲུ་བ་བྱེད། ཁྲག་ངན་སྐྱུག་པའམ་འཁྲུ་བ། རྩ་ཆེན་མཚོན་གྱིས་བཅད་དམ་སྣ་ཁྲག་བརྡོལ། རྩ་ཆེན་པོ་དེ་འདྲ་ང་རང་ཚོའི་ཁྲག་རྩ་ཆེན་པོ་དེ་འདྲ་མཚོན་གྱིས་བཅད་པའམ། ཡང་ཅིག་མིན་ན་སྣ་ཁྲག་བརྡོལ་བ་དང་ཟེར། སྣ་ཁྲག་ཤོར་བ། དེ་མིན་མཉེན་ཁྲག་ཤོར་ཆད་པ། གློ་ནས་ཁྲག་ཤོར་བ་ལ་སོགས་པ་ལུས་ནས་ཁྲག་ཤོར་བའི་རིགས་མ་ལུས་པ་གཅོད་པར་བྱེད་པའི་མན་ངག་ཡིན་ནོ་ཞེས་སོ། ད་གོང་གསལ་གྱི་སྦྱོར་བ་དེའི་སྟེང་ལ། ད་ལྟའི་ཕྱག་བཞེས་ལ་གོང་དུ་གསལ་བའི་སྦྱོར་བ་དེ་དག་གི་སྟེང་དུ་ཁ་སང་ལ་ཚེ་ཡི་ཁེངས་དྲེགས་བཅས། ང་རང་ཚོ་ཚེ་ཡི་ཁེངས་དྲེགས་ཡོད་པ། ཚེ་འདོམ་རྩ་ཡི་ཁྲག་གཅོད་དུག་ནད་སེལ་ཟེར་དགོས་ཡོད་པ། ཚེ་ནམ་རྒྱུན་ང་རང་ཚོ་ཚེ་ལ་ཡང་ར་ཚེ་ལུག་ཚེ་ཟེར་ཡ་རབ་ཆུ་ཚེ་ཟེར་ཡ་འདྲ་བོ་དེ་འདྲའི་དབྱེ་བ་ཕྱེ་དགོས་ཡོད་པ། འོ་དེ་ལྟ་བུ་གང་ལྟར་ཚེ་གང་ཡིན་ན་ཡང་དེ་གི་ཁེངས་དྲེགས་རྒྱབ། ད་དེང་སང་ཚེ་འདི་ལ་ཡང་རྙོག་དྲ་ཏོག་ཙམ་ཡོད་རེད། ཚེ་ཉི་མ་ཚེ་ཁོ་རང་ལ་ཡང་གཅིག་གི་ག་རེ་ཟེར་བས་ང་རང་ཚོས་དེ་དེ་འདྲ་བརྩི་གི་འདུག་ག། ག་རེ། ད་གང་ལྟར་རིག་པ་ཅིག་ཤིན་ཏུ་ཆེ་ས་མ་རེད། རེད། ད་འོ་ད་དེ་ཚོ་གང་ལྟར་ཅིག་དེའི་རིགས་དེ་རེད་དེ་ཤག། གང་ལྟར་ཉལ་ཐག་དང་དེ་ཚོ་བཟོ་ཡག་གི་རྒྱུ་ཆ་འདྲ་ཅིག་ཚེ། འོ་ད་དེ་ཚེ་ཡི་ཁེངས་དྲེགས་དང་ཤིང་སྐྱུ་རུ་མའི་ཁེངས་དྲེགས་ཅིག་དེ་འདྲ་སོང་ཙང་ང་རང་ཚོའི་སྨན་སྦྱོར་ལ་སོགས་པའི་སྐབས་ལ་ཡིད་གཟབ་གནང་དགོས་ཡ་གཅིག་རེད། འདི་ཚེ་ཡི་རྒྱུ་དེ་ཚོ་དེ་ལས་ལུས་རྩལ་པས་བསྟེན་མི་རུང་ཟེར། སྨན་ཁང་ལ་ཡིན་གཅིག་མིན་གཅིག་རྒྱག་དགོས་འདུག་ནུ་བ། གཡུ་འདུག་ཡོད་ཧྲེ་ཡུང་ཟེར་དེ་འདྲ། འོ་ད་ཚེ་ཡི་ཁེངས་དྲེགས་བྱས། ཤིང་སྐྱུ་རུ་མའི་ཁེངས་དྲེགས། ཤིང་སྐྱུ་རུ་མ་ཟེར་དུས་ང་རང་ཚོ་དེ་བ་འཇར་པན་པཎ་ཆེན་ལུགས་ཀྱི་ཤིང་སྐྱུ་རུ་མ་ཟེར། ད་འདི་བ་བསམ་ཡས་རྒྱལ་རྒྱུད་འདི་བ་མེ་ཏོག་སྙིང་རྗེ་པོ་ཞེ་པོ་ཆགས་ཀྱི་རེད། མེ་ཏོག་སྙིང་རྗེ་པོ་ལོ་མ་ཡི་འདུག་ཟེར། གང་ལྟར་ཤིང་མ་འདུམ་སོར་ཆེན་པོ་ཡོད་མ་རེད། སྟོན་ཁའི་དུས་ཚོད་མང་པོ་ཆགས་རྗེས་ཀྱི་དེ་ཉིད་ད་དེ་ལ་ཡང་དེ་ཟེར་བ་རེད། ཡང་བྱ་བ་ཙི་ཙི་ངོས་འཛིན་བྱེད་སྟངས་གཅིག་རེད། ཤིང་སྐྱུ་རུ་མ་འདི་ལ་ནི་རྒྱ་སྐད་ལ་ག་རེ་ཟེར། 小柱花 ཟེར་རེད། 小 ཞའོ་ཅའོ་ཀྲུའུ་ཧྭ་ཟེར་མཁན་ཅིག་ཟེར་ན་ཟེར་གི། ད་དུ་བ་ཡོད་རེད། ད་དེ་ང་རང་ཚོའི་བྱ་ཕོ་ཙི་ཙི་གཅིག་ལ་ཡང་ངོས་འཛིན་བྱེད་སྟངས་འདི་རེད། བྱ་ཕོ་ཙི་ཙི་རེད་པ། འོ་དེའི་ཁྱད་འདྲ་བྱས། ཁ་ཆུ་གུར་གུམ་བཅས་བསྣན་པའོ། ཡང་སྲན་མའི་ཚབ་ཏུ་ཤིང་སྐྱུ་རུ་མའི་ཁྱད་འདྲ་དང་ཁ་ཚར་དུ་ཚེ་ཡི་ཁྱད་འདྲ་ཁ་ཁུར་བསྣན་པ་ཡང་ཡོད་དོ། ད་དེ་བཞིན་དུ་ང་རང་ཚོ་ཁྲག་ཆུ་གུར་གུམ་བརྒྱབ་པ་ཚད་ལྡན་བྱུང་ན་ནུས་པ་ཡག་པོ་ཐོན་གྱི་ཡོད་རེད། ཚད་ལྡན་མ་བྱུང་ན་ནི་ཁྲག་ཆོད་ཀྱི་ཡོད་ཀྱི་མ་རེད་པ། འོ་དེ་འདྲ་སོང་ཙང་གང་དང་གང་ཡིན་ནའི་རེད་ཀྱི་ཚད་ལྡན་ཟེར། འདིའི་མདུན་ད་ག་ལ་འདུག་ག་ཚད་ལྡན་གྱིས་གསུངས་འདུག་ག་འོ་དེ་འདྲ་སོང་ཙང་། དུ་ཟེར། དེ་བཞིན་དུ་སྨུག་པོ་ཐུར་དུ་རལ་བའི་སྐབས་སུ་རས་གོན་རྩི་དམར་དང་ཟླ་སྤྲིས་དང་བྱ་རྐང་བསྣན་པ་ལྷན་ཐབས་ཀྱི་ལུགས། ད་དོན་གཅིག་དེ་ལ་ཡང་སྨུག་པོ་ཐུར་དུ་རལ་ཅེས་བྱ་མ་ཁྲག་གར་ས་ཁྲག་ནག་འཁྲུ་བ་ལ་སོགས་པ་དེ་འདྲ་བྱུང་སོང་ན་དེའི་སྒང་ལ་རས་གོན་རྩི་དམར་དང་ཟླ་སྤྲིས། ཟླ་སྤྲིས་ལུག་ཤི་སྐམ་པོ་འདྲ་ཟེར་དགོས་ཡོད་པ། བྱ་རྐང་ཟེར་དུས་རི་སྐྱེས་བྱ་རྐང་རླུང་སྐྱེས་ག་ལས། ལོ་ཙན་པ་ཟེར་མེ་ཏོག་དུ་སྙིང་རྗེ་པོ་བརྗོད་པ། མེ་ཏོག་འདུ་སི། གར་ས་པུ་ཤུ་འདི་འདྲ་པོ་རེད་ཅེ། མེ་ཏོག་སྔོན་པོ་ཅན། ང་ད་བྱ་རྐང་བསྣན་པ་ལྷན་ཐབས་ཀྱི་ལུགས་སོ་ཞེས་སོ། ད་དེའི་ཆེད།